དེ་འདྲའི་གཏོང་རེད་ལ་ད་འདི། ཀུན་རྫོབ་བདེན་པ་དེ་ལ་འདི་དེ་འདྲའི་བྱེད་འོང་དུས་གོང་དུ། ལམ་ཤེས་ཀྱི་རྣམ་པ་ཡིན་པར་བྱེད་པའི་གི་ཀུན་རྫོབ་བདེན་པ་དེ་ལ་རྣམ་པ་བརྒྱད་ཡོད་རེད། དེ་འདྲའི་དེ། འདོད་ཆགས་དང་བྲལ་བ་རྟོགས་པའི་རྣམ་པ་དང་དེ་བཞིན་དུ་ལམ་གྱིས་མི་གནས་པ་རྟོགས་པའི་རྣམ་པ་གཉིས་པོ་དེ་སྤོང་ནུས་ཀྱི་སྒོ་ནས་ཚུར་བསྟན་སོང་ནི་རེད་ཅེས་པ་ལྟ་བུ་གསུངས་འགྲོ་ནི་རེད། དེ་སྤོང་ནུས་ཟེར་འོང་དུས། དེ་ནི་ད་ལྟ། སྤང་བྱ་དེ་ལ་སྤྱིར་བཏང་གི་ད་ལྟ་འདོད་པ་ལ་འདུན་པ། དེ་བཞིན་དུ་རང་གི་དེ་ནས་ད་ལྟ་ཐོབ་ཟིན་པ་དེ་སླར་ཡང་མི་འབྲལ་བའི་སྒོ་ནས་ཚུར་སྲེད་པ་ཡོངས་སུ་ལ་དགའ་བ། དེ་ནས་ད་ལྟ་འདི་སོགས་ཚང་མ་ཐམས་ཅད་ཀུན་རྫོབ་བདེན་པའི་རྣམ་པ་དེ་ལ་ད་ལྟ་རྣམ་པ་བཞི། ཀུན་རྫོབ་བདེན་པ་དེ་ལ་རྣམ་པ་མཚན་ཉིད་དེ་ལ་རྣམ་པ་བཞི་ཀུན་རྫོབ་རང་བཞིན་བཞི་སུ་ཡོད་རེད། དེ་ནས་རྣམ་པ་བཞིའི་ནང་ནས་རྒྱུའི་རྣམ་པ་དེ་ལ་ད་གོང་དུ་ཤེས་ཚར་ཏེ་ཡོད་དེ་ལ་ད་ལྟ་རྒྱུའི་རྣམ་པ་དེ་ལ་གསུམ་ཡོད་རེད། དེ་ལས་རྒྱུའི་རྣམ་པ་གསུམ་ག་རེ་རེད་ཟེར་ན། ད་ལྟ་འདོད་ཆགས་དང་བྲལ་བ་རྟོགས་པ་དང་དེ་བཞིན་ལམ་གྱིས་མི་གནས་པ་དང་ཞི་བ་རྣམ་པ་གསུམ་པོ་དེ་རྒྱུའི་རྣམ་པ་རེད་ཟེར་ད་འོང་སྟེ། དེ་ནས་འདོད་ཆགས་དང་བྲལ་བ་རྟོགས་པའི་རྣམ་པ། ལམ་གྱིས་མི་གནས་པ་དང་ཞི་བ་རྣམ་པ་གསུམ་པོ་དེ་གའི་རིམ་པ་བཞིན་དུ་འདོད་པ་ལ་འདུན་པ་དང་དེ་བཞིན་དུ་ད་ལྟ་ཐོབ་པ་དང་མི་འབྲལ་བའི་སྒོ་ནས་སྲེད་པའི་སྲེད་པ་དང་ཡོངས་སུ་ལ་དགའ་བ་སྟེ་ད་དེ་འདྲའི་གི་དེ་ནི་ད་ལྟ་དེ་ནི་རྣམ་པ་གསུམ་གྱི་གཉེན་པོ་ཞེས་བརྗོད་རེད། དེ་གསུམ་པོ་དེ་སྤྱིར་བཏང་གི་ད་ལྟ་སྡུག་བསྔལ་གྱི་རྒྱུ་རེད་ཟེར་ནས་དེ་ནི་རྒྱུ་ལ་ཀུན་འབྱུང་རང་བཞིན་བཞི་གི་ནང་ནས་རྒྱུའི་རྣམ་པ་ཞེས་པ་ལྟ་བུ་དེ་འདྲའི་ཟེར་བ་རེད་ལ། དེ་ནས་ད་ལྟ་ད་དེ་གི་ནང་ནས་འདི་ལམ་ཤེས་ཀྱི་རྣམ་པ་བྲལ་བ་རྟོགས་པའི་རྣམ་པ་དེ་ནི་འདོད་ལ་འདུན་པའི་གཉེན་པོ་རེད་དེ་རེད་ཟེར་རེད། དེ་འདོད་ལ་འདུན་པའི་གཉེན་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་འདོད་ཆགས་དང་བྲལ་བ་རྟོགས་པ་ཟེར་ད་དེ་འདོད་ཆགས་དམིགས་སུ་མེད་པ་དང་མེད་པ་གཏོང་བ་རེད། འདོད་ཆགས་མེད་པ་གཏོང་དེ་དེ་ནི་འདོད་ལ་འདུན་པ་དེ་ཕར་སྤོང་འགྲོ་ལེ་རེད་ཟེར་རེད། དེ་བཞིན་དུ་ད་ལྟ་དེ་ནི་ད་ལྟ། ལམ་ཤེས་ཀྱིས་མི་གནས་པ་ཟེར་གྱི་ཡོད་དེ་དེ་འདྲའི་དེ་སུའི་གཉེན་པོ་རེད་ནོ་རེད་ཟེར་ན། འོ། ཐོབ་ཟིན་པ་དེ་ནི་མི་འབྲལ་བའི་ཚུལ་གྱིས་ཡོངས་སུ་སྲེད་པ་ཅིག་ཡོད་རེད། ད་དེ་འདྲའི་གི་གཉེན་པོ་རེད་འདོད་ལེ་རེད་ཟེར་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་ལམ་ཤེས་ཀྱིས་མི་གནས་པ་ཟེར་ཚར་ལེ་རེད་ལ། དེ་ལམ་ཤེས་ཀྱིས་མི་གནས་པ་རེད་ཚར་འོང་དེ་ལ། ད་ལྟ། ད་ལྟ་མི་གནས་པ་ད་པ། མདོར་ན་དེར་ཞེན་བྱ་གི་ཡུལ་ཉིད་མི་གནས་པ་ཉིད་དུ་ཚུར་གཏོང་རུང་རེད། དེ་གཏོང་ཚར་འོང་དེ་ལ་སླར་ཡང་རང་གི་ལ་རྒྱུད་ལ་ཐོབ་ཟིན་པ་དེ་མི་འབྲལ་བའི་ཚུལ་ནས་སེམས་འགྲོ་རྒྱུ་ཡོད་མ་རེད་ལ། དེ་འདྲའི་ཚར་འོང་དེ་འདྲའི་གི་གཉེན་པོ་རེད་ཟེར་རེད། དེ་བཞིན་ད་ལྟ་ཞི་བའི་རྣམ་པ་དེ་གི་དེ། ཡོངས་སུ་ལ་དགའ་བའི་གི་ད་གཉེན་པོ་རེད་དེ་རེད་ཟེར། དེ་ཡོངས་སུ་ལ་དགའ་བའི་གཉེན་པོ་འགྲོ་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ། ཞི་བ་རེད་ཚར་ལེ་རེད། དེ་ཞི་བ་ཟེར་འོང་དུས་ཆོས་ཐམས་ཅད་ཕྱིན་ཅི་མ་ལོག་པ་གཏོང་ཚར་ལེ་རེད། ཕྱིན་ཅི་མ་ལོག་པ་རྟོགས་པའི་སྒོ་ནས་སྤྲོས་པ་ཉེ་བར་ཞི་ཚར་ལེ་རེད། སྤྲོས་པ་ཉེ་བར་ཞི་ཚར་འོང་དུས་ལ་ཞི་བ་གཏོང་ཚར་འོང་དུས་དེ་མཐའ་གཅིག་ཏུ་ཡོངས་སུ་ལ་མངོན་པར་དགའ་མི་རྒྱུ་དེ་ཡོད་ཅེས་ཕར་སྤོང་འགྲོ་ལེ་རེད། དེ་འདྲའི་ཞི་འོང་དེ་རྣམ་པ་བཞི་པོ་དེ་གའི་ད་ལྟ་སྡུག་བསྔལ་གྱི་རྒྱུ་རེད་ཚར་ལེ་རེད་དེ། ད་ལྟ་ཀུན་འབྱུང་བདེན་པའི་རྣམ་པ་ནང་ནས་རྒྱུའི་རྣམ་པ་ཟེར་འོང་ཟེར་གྱི་དེ་རེད་འགྲོ་ལེ་རེད་ཟེར་གོང་ནས་བཤད་རྒྱུ་དེ་རེད། དེ་བཞིན་དུ། འདོད་ཆགས་དང་ཞེ་སྡང་དང་གཏི་མུག་མེད་པ་ཟེར་འོང་དེ་དེ་ནི་རྣམ་པ་ཟེར་འོང་དེ་ཅི་དེ། རྒྱུ་དང་ཀུན་འབྱུང་ཟེར་འོང་དེ་ཀུན་འབྱུང་གི་རྣམ་པ་རེད་གསུངས་རེད། དེ་འདོད་ཆགས་ཞེ་སྡང་འདི་ཚོ་དེ་ཡོད་འོང་དེ་ལ། དེ་ནི་སྡུག་བསྔལ། དེ་ནི་ད་ལྟ། དེ་ནི་དྲག་ཏུ་ཚུར་སྐྱེ་འོང་བ་ལྟ་བུ་ད་དེ་འདྲ་རེད་དེ་རེད་ལ། དེ་རིམ་པ་བཞིན་དུ་འདོད་ཆགས་མེད་པ་དེ་འདོད་ཆགས་ཀྱི་གཉེན་པོ། ཞེ་སྡང་མེད་པ་དེ་ཞེ་སྡང་གཉེན་པོ། གཏི་མུག་མེད་པ་དེ་གཏི་མུག་གི་གཉེན་པོ་འགྲོ་ལེ་རེད་ཞེས་པ་ལ་སོགས་པའི་སྒོ་ནས། ད་ལྟ། ད་ལྟ་དེ་བྱེད་འོང་དེ། ཞེ་སྡང་ལ་སོགས་དེ་མེད་པ་གཏོང་བ་དེ་ནི་དེ་འདྲ་ཞིག་ཡིན་ཟེར་རེད། དེ་བཞིན་དུ་ད། ཉོན་མོངས་པ་དང་། དེ་ཉོན་མོངས་པ་མེད་པར་རྟོགས་པ་ཟེར་བ་རེད་ལ། ད་དེ་ཉོན་མོངས་པ་མེད་པར་རྟོགས་པ་ཟེར་གྱི་དེ་ནི། དེ་ནི་ཀུན་ཏུ་རྟོག་པའི་གཉེན་པོ་རེད་དེ་རེད་ཟེར། ཀུན་ཏུ་རྟོག་པ་ཟེར་གྱི་དེ། དེ་ནི་ད་ལྟ། དེ་ནི་ད་ལྟ། ཡུལ་དེ་ལ་མི་ཤེས་པའི་ཚུལ་གྱིས་ཀུན་ནས་ཕྱིན་ཅི་ལོག་ཏུ་རྟོག་པ་ཟེར་གྱི་དེ་ཟེར་འགྲོ་ལ། དེ་འདྲའི་ཞིག་འོང་དུས་ཀུན་ཏུ་རྨོངས་པ་མེད་པ་ཧ་གོ་ཚར་འོང་དུས་ལ་དེ་ཕར་དྲངས་འགྲོ་རེད་དེ། དེ་ནི་ད་དེ་འདྲའི་དེ། དེ་ནི་རྒྱུའི་དབང་དུ་བྱས་ན་ཁོ་རང་ཀུན་ཏུ་རྟོག་པ་ཟེར་གྱི་དེ་རགས་བྱེད་ཀྱི་རྣམ་པ་ཟེར་གྱི་རྣམ་པ་དེ་འདུལ་བ་རབ་ཏུ་སྐྱེ་བར་བྱེད་པ་ལ་སོགས་དེ་འདྲ་རེད་དེ་རེད། དེ་མེད་པ་དེ་ད་དེ་རགས་བྱེད་ཀྱི་རྣམ་པ་ཟེར་གྱི་ལ་སོགས་པ་ད་དེ་འདྲ་ཡོད་རེད་ཟེར། སེམས་ས་མེད་པར་རྟོགས་པ་ཟེར་གྱི་དེ། ད་ལྟ་རྐྱེན་གྱི་རྣམ་པ་རེད་གསུངས་ནོ་རེད་ལ། ད་རྐྱེན་གྱི་རྣམ་པ་ཡིན་པའི་རྒྱུ་མཚན་འདྲ་པོ་དེ། ད་ལྟ་ཅི་རེད་ཟེར་ན། ད་ལྟ། སེམས་ཅན་དུ་མངོན་པར་ཞེན་པ་ལྟ་བུ་དེ་ཡོད་འོང་དེ་ལ་དེའི་རྒྱུ་མཚན་གྱི་སྒོ་ནས་ད་རྒྱུ་ང་ཚོ་ར་ད་སྐྱེ་བ་ལ་སོགས་དེ་འདྲ་ཡོང་ལ། དེ་འདྲ་བྱེད་འོང་དེ་རྐྱེན་གྱི་རྣམ་པ་དེ། ད་ལྟ་སེམས་ཅན་མེད་པར་རྟོགས་པ་ཟེར་གྱི་དེ་རྐྱེན་གྱི་རྣམ་པ་རེད་ཞེས་པའི་སྒོ་ནས་སྡུག་བསྔལ་བདེན་པའི་རྣམ་པ་བརྒྱད་དེ་སྤོང་ནུས་ཀྱི་ཚུལ་གྱི་སྒོ་ནས་རིམ་པ་བཞིན་དུ་ཚུར་བསྟན་འོང་ལ་རེད་ཟེར་གྱི་དེའི་གོ་དོན་རེད། ད་ལམ་དེ་ནས་ད་ལྟ་ལམ་བདེན་གྱི་རྣམ་པ་བདུན་པོ་དེ་ནི་དམ་བཅའ་དང་འཐད་པའི་སྒོ་ནས་ཚུར་བསྟན་ལ་རེད་ཟེར་ནས། དམ་བཅའ་དང་འཐད་པའི་སྒོ་ནས་བསྟན་ལ་རེད་ཟེར། ཚད་མེད་པ་དང་མཐའ་གཉིས་དང་མ་འབྲེལ་བ་ཟེར་ཙང་འོང་དེ། དེ་དེ་རིམ་པ་བཞིན་ཚུར་བསྟན་འོང་ལ་རེད། ད་ཅི་རེད་ཟེར་འོང་ན་དེ་ནས་ད་ལྟ་ལམ་བདེན་གྱི་དེ་ནས་རྣམ་པ་ལམ་བདེན་གྱི་རྣམ་པ་ད་ལྟ། ལམ་རིམ་སྒྲིབ་པ་ངེས་འབྱིན་ཟེར་གྱི་ན་འདྲ་དེ་ད་དེ་འདྲ་ཡོང་དེ་ལ་ཚད་མེད་པ་དང་མཐའ་གཉིས་དང་མ་འབྲེལ་བ་ཟེར་འོང་ན་ཚད་མེད་པའི་རྣམ་པ་ཟེར་གྱི་དེ་ཚད་རེད་དུ་རེད་ཟེར་ན། ཁོ་རང་ད་ལྟ་ ཚད་མེད་པ་ཟེར་གྱི་དེ་ཚད་མེད་པར་རྟོགས་པའི་བློ་དེ་བྱང་ཆུབ་ཏུ་སྒྲུབ་པར་བྱེད་པའི་གི་ལམ་རེད་དེ་རེད་ཟེར། ད་འདི་ཚད་མེད་པ་དེ་བྱང་ཆུབ་ཏུ་སྒྲུབ་པར་བྱེད་པའི་ལམ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་མཐའ་གཉིས་དང་མ་འབྲེལ་བའི་ཕྱིར། མ་འབྲེལ་བར་རྟོགས་དོན་རེད་ཟེར་བའི་སྒོ་ནས་དེ་ནི་སྔ་མ་སྔ་མ་དམ་བཅའ་བྱེད་ཕྱི་མ་ཕྱི་མ་དེ་སྒྲུབ་བྱེད་ལྟ་བུ་བྱེད་པའི་སྒོ་ནས་ཚུལ་བསྟན་པ་རེད་ཟེར། དེ་ལྟར་ད་ལྟ་ཚད་མེད་པ་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་གང་ག་འཇུག་པའི་ཚུལ་གྱི་སྒོ་ནས་དེ་ནི་ད་ལྟ་ལམ་ཟེར་རེད་ཟེར་རེད་ལ། དེ་ནས་བྱས་འོང་དེ་ལམ་དེ་ད་ལྟ་སེམས་ཅན་རྣམས་ལམ་ལ་བཀོད་པ་ལ་སོགས་པའི་སྒོ་ནས་དེ་འདྲས་བྱས་འོང་རེད་ཟེར་རེད་ལ། དེ་ནས་བྱས་འོང་དེ། དེ་རེད་ཟེར། དེ་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ཐབས་ཤེས་རྣམ་པ་གཉིས་པོ་དེ་ཉིད་ཀྱིས་མཐའ་གཉིས་དང་མ་འབྲེལ་བ་སྟེ། འཁོར་བ་དང་མྱ་ངན་ལས་འདས་པ་གཉིས་དང་མ་འབྲེལ་བ། དེ་ནི་ད་ལྟ་འཛིན་པའི་གི་རེད། འཛིན་པ་རེད་ཚར་ལེ་རེད་དེ། དེ་བྱས་འོང་དེ་ཚད་མེད་པ་ཟེར་གྱི་དེ་ལམ་གྱི་རྣམ་པ་རེད་གསུངས་རེད། ཐ་མི་དད་པ་དང་མཆོག་ཏུ་འཛིན་པ་མེད་པ་སྟེ་རིགས་པའི་རྣམ་པ་གཉིས་དང་ཟེར་འོང་དེ། དེ་ནི་དེ་ལྟར་རིགས་པའི་རྣམ་པ། དེ་ད་ལྟ་དེ་གཉིས་པོ་དེ་རིགས་པའི་རྣམ་པ་ཟེར་གྱི་འདྲ་སྟེ། དེ་གཉིས་ལ་ཚུལ་བཞག་འོང་དེ་ལ། ཆོས་ཐམས་ཅད་ཐ་མི་དད་པར་རྟོགས་པ་དེ་ཡིན། ཆོས་ཐམས་ཅད་ཐ་མི་དད་པ། དེ་ནི་ཇི་ལྟར་ཡིན་པ་ཇི་ལྟར་དེ་རེད་ཟེར་འོང་ན། ད་མཆོག་ཏུ་འཛིན་པ་མེད་པ་ཡིན་པའི་ཕྱིར་རོ་ཟེར་འོང་དེ། ཐ་དད་ཟེར་འོང་དེ་བླང་དོར་གཉིས། དེ་བས་ན་མཆོག་དེ་ནི་ངེས་མཆོག་ཟེར་གྱི་ན་འདྲ་སྟེ། མཆོག་དམན་གཉིས་ཞེས་པ་ལ་སོགས་པ་དེ་འདྲས་རེད་འོང་རེད་ལ། དེ་འདྲས་ཟེར་འོང་དེ། ད་དེ་མཆོག་ཏུ་འཛིན་པ་མེད་ཟེར་འོང་དེ་དེ་ཐ་མི་དད་པ་འཛིན་པ་དེ་ཐ་དད། ད་ལྟ་འཛིན་པ་དེ་ཡོད་མ་རེད་ལ། དེ་འདྲས་ཟེར་འོང་དེ། ད་ལྟ། གཉེན་པོ་འགྲོ་འདོད་ཀྱི་མཐའ་གཉིས་དང་མ་འབྲེལ་བ་ཟེར་གྱི་དེ་ཚད་ཡོད་པ་འཛིན་པ་དང་ཐ་དད་པ་འཛིན་པ་ལ་སོགས་འདི་ཚོ་གི་གཉེན་པོ་དེ་ལ་ཕྱི་མ་ཕྱི་མ་དེ་འགྲོ་རིགས་ས་རེད་ཟེར་ན་ཅི་ཡོད་ལ་རེད་དེ། དེ་བྱས་འོང་དེ་དེ་ནི་ད་ཕྱི་མ་དེ་ཚོ་དེ་དམ་བཅའ་ཡི་ཚུལ་གྱི་སྒོ་ནས་བསྟན་ནི་རེད་ཞེས་པ་ལྟ་བུ་དེ་འདྲས་གསུངས་པ་རེད། ད་དེ་ཟེར་ན་ད་སྒྲིབ་པའི་ངོ་བོ་ག་རེ་རེད་ཟེར་འོང་ན། རྣམ་པར་མི་རྟོག་པ་དང་གཞན་དུ་གནས་པ་རྣམ་པ་གཉིས་པོ་དེ་སྒྲིབ་པའི་རྣམ་པ་རེད་གསུངས་པ་རེད་ལ། དེ་སྒྲིབ་པའི་རྣམ་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། བདག་གཉིས་སུ་རྣམ་པར་མི་རྟོག་པ་དེ་རེད་ཟེར། བདག་གཉིས་སུ་རྣམ་པར་མི་རྟོག་པ་དེ་སྒྲིབ་པ་ཇི་ལྟར་རེད་ཟེར་འོང་ན། དེ་ནས་ཆོས་ཐམས་ཅད་ཀྱི་ཆོས་ཉིད་ད་ལྟ་གཞན་དུ་གནས་པ་དེ་ཉིད་དེ་ནས་ད་ལྟ་རྟོགས་ཡོད་ཚར་ལེ་རེད་དེ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་རྣམ་པར་མི་རྟོག་ལེ་རེད་ཞེས་པ་སྒོ་ནས་ད་དེ་འདྲའི་སྒོ་ནས་བསྟན། ཁྱད་པར་མེད་པ་ཟེར་འོང་དེ་ངེས་འབྱིན་གྱི་རྣམ་པ་རེད་ཟེར། དེ་འདྲའི་དེ། ཆོས་ཐམས་ཅད་ནམ་མཁའ་དང་འདྲ་བ། གོ་ལའང་ད་འདི་ཙི་ཏོ་ར་ས་གི་གནས་སྐབས་སུ་ནི་ཁྱབ་པ་མེད་པ་ཞེས་བྱ་ཡོད་རེད། འདིའི་གནས་སྐབས་སུ་ནི་ཁྱད་པར་མེད་པ་ཞེས་པ་ལྟ་བུ་དེ་འདྲའི་ཟེར་གི་ལས། དེ་བྱས་འོང་དེ། དེ། ལམ་བདེན་གྱི་རྣམ་པ་ལ་རིགས་གྲུབ་པ་ངེས་འབྱིན་བཞི་ཀ་ལ་ཡང་། དེ་ནས་དམ་བཅའ་དང་འཐད་པའི་སྒོ་ནས་རིམ་པ་བཞིན་དུ་བསྟན་འོང་དེ། འདི། དེ་ནས་ད་ལྟ། ཁྱད་པར་མེད་པ་ཟེར་གྱི་དེ་ཁོ་རང་དམ་བཅའ་ཙམ་བྱས་ནས་དེའི་གཉེན་པོ་དེ་མ་བསྟན་ལེ་རེད་ཟེར། ད་ལྟ་འཐད་པ་དེ་དེ་འཐད་པ་མི་བྱེད་པའི་རྒྱུ་མཚན་ཅི་རེད་ཟེར་ན། གདུལ་བྱ་ནད་བསམ་པ་ལ་བརྟེན་ནས་དེ་ནི་མི་བསྟན་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་དེ་ནས་གསུངས་འགྲོ་ཟིན་གྱི་དེ་དེ་འདྲའི་བཞག་འདྲ་རེད། དེ་ནས་ད་སྡུག་བསྔལ་འཛིན་པའི་རྣམ་པ་བདུན་པོ་དེ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་ཟེར། དེ་ལ་རང་མཚན་རང་གི་མཚན་ཉིད་ཟེར་ལེ་རེད། དེ་དང་དེ་རང་བཞིན་མེད་པ་ཟེར་ནོ་རེད། དེ་དང་དེ་སྤྱིའི་མཚན་ཉིད་ཟེར་ལེ་རེད་ཟེར། དེ་ལ་རང་མཚན་གྱི་མཚན་ཉིད་དང་སྤྱིའི་མཚན་ཉིད་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཙི་ཏོ་ར་ས་གི་གནས་སྐབས་སུ། འདི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྣམ་པ་བཞི་པོ་དེ་སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་གི། ངས་དེ་ནི་ད་ལྟ་ད་ཕུང་པོ་འདི་ཚོ་གི་ཁྱད་ཆོས་རེད་དེ་ལ་དེ་རྒྱུ་མཚན་གྱི་སྒོ་ནས་རང་མཚན་ཟེར་ལེ་རེད་ཟེར། དེ་དང་ད་རང་བཞིན་མེད་པ་ཟེར་འོང་དེ་ད་སེམས་ཅན་གྱི་རྒྱུད་ཀྱིས་བསྡུས་ན་ཡང་འདྲ་མ་བསྡུས་ན་ཡང་འདྲ་དེ་སྤྱིར་བཏང་གི་ཆོས་ཀྱི་བདག་མེད་དང་དེ་གང་ཟག་གི་བདག་མེད་གཉིས་ཆ་ལ་ཡང་ཕར་འཇུག་ཆ་ལེ་རེད། དེའི་རྒྱུ་མཚན་གྱི་སྒོ་ནས་འདིར་སྤྱི་མཚན་གྱི་རྣམ་པ་གི་ཟེར་ཆོག་ལེ་རེད་ཞེས་པ་ལྟ་བུ། དེ་ནི་ད་ལྟ་དེ་འདྲའི་ཟེར་འགྲོ་ལེ་རེད། ད་དེ་གི་སྒོ་ནས་འདི་གནས་སྐབས་སུ་དེ་ནི་ཁོམ་ཆོས་དེ་རེད་འདི་ལམ་བདེན་སྡུག་བསྔལ་བདེན་པ། ད་དེ་ནི་རྣམ་པ་གསུམ་པོ་དེ་གི་རྣམ་པ་དེ་དག་ཤེས་འགྲོ་རེད། ད་འགོག་པའི་བདེན་པ་དེ་ལ་ཐུན་མོང་མ་ཡིན་པའི་རྣམ་པ་སྟོང་ཉིད་16་ཏུ་བཞག་པའི་ཚིག་སྒོ་ནས་ཤེས་འགྲོ་ལེ་རེད། ད་འདི་ཚོ་ཡང་། ད་ལྟ་དགག་བྱ་ཕར་འགོག་པའི་དབང་དུ་བྱས་འོང་ནས་དངོས་པོའི་དྲི་མ་འགོག་པ། དངོས་གཞི་གི་དྲི་མ་འགོག་པ། བྱེད་པ་པོ་རྟོགས་པའི་གི་དབེན་པ། དེ་བཞིན་དུ་འཁྲུལ་པའི་དྲི་མ་བསལ་བའི་གི་ངེས་འབྱུང་ཞེས་པ་ལ་སོགས་པ། ད་དེ་འདྲའི་སྒོ་ནས་དེ་ནས་རིམ་པ་བཞིན་དུ་བསྟན་པ་རེད་གསུང་གི་ལས། དེ་ཡང་རིམ་པ་བཞིན་དུ་འདི་གི་ནང་སྟོང་པ་ཉིད་རྟོགས་པའི་བློ། ཕྱི་སྟོང་པ་ཉིད་དང་། ད་འདིར་ནང་སྟོང་པ་ཉིད་ཁོ་རང་ཕྱི་སྟོང་པ་ཉིད་དང་གཉིས་ཀ་སྟོང་པ་ཉིད་ཀྱི་རྣམ་པ་སྟེ། དེ་ནས་རྣམ་པ་གསུམ་པོ་དེ་ནི་འགོག་པའི་རྣམ་པ་གསུམ་ཟེར་ཏེ། འགོག་པ་དེ་ལ་འགོག་པར་བྱ་བ་གྱ་ནོམ་ཉིད་ཀྱི་རྣམ་པ་བཞི་རེད། དེ་ཚོ་རྣམ་པ་གསུམ་པོ་དེ་ཁོ་རང་འགོག་པ་ཁོ་རང་གི་རྣམ་པ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན། དེ་འགོག་པ་དེ་རྟོགས་པའི་གི་བློ་རེད་དེ་ལ་རེད་ཟེར། ད་ནང་དང་ཕྱི་དང་གཉིས་ཀ་སྟོང་པ་རྣམ་པ་དེ་ཚོ་དེ། དེ་ནས་ད་ལྟ་འདི། ནང་དང་ཕྱི་དང་གཉིས་ཀའི་སྟོང་པ་ཉིད་ཁོ་རང་དེ་འགོག་པའི་ངོ་བོ་རེད་ཟེར་ལེ་རེད། དེ་འགོག་པའི་ངོ་བོ་རྒྱུ་མཚན་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་འགོག་པའི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། འདི་ནང་དང་ཕྱི་དང་གཉིས་ཀའི་སྟོང་པ་ཉིད་འདི་ཚོ་ལ་ཕར་མངོན་པར་ཞེན་པ་དེ་ཕར་བཀག་པ་ལྟ་བུའི་སྒོ་ནས་དེ་ནི་རྟོགས་པར་བྱ་བ་ཞིག་རེད་དེ། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འདི་ནང་དང་ཕྱི་དང་གཉིས་ཀའི་སྟོང་པ་ཉིད་ཟེར་གྱི་འདི་ཚོ་དེ་འགོག་པའི་གི་དེ་ན་དེ་ངོ་བོ་ཡིན་པའི་རྒྱུ་མཚན་དེ་ད་ལྟ་དེ་འདྲ་རེད་གསུངས་རེད། དེ་རྣམ་པ་གསུམ་པོ་དེ་འགོག་པའི་རྣམ་པ་གསུམ་དེ་རེད་གསུངས་རེད། ད་འགོག་པའི་གི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཚོ་དེ་ནི་ད་ལྟ་ནང་དང་ཕྱི་དང་དེ་ནི་གཉིས་ཀའི་སྟོང་པ་རྣམ་པ་གསུམ་པོ་དེ་དེ་ནི་ད་ལྟ་མངོན་པར་འགོག་པའི་གི་ཞེན་པ་འགོག་པ་ལྟ་བུའི་སྒོ་ནས་རྟོགས་པར་བྱ་བ་རེད་ཟེར་ལེ་རེད་དེ། ཁོ་རང་ཚོ་གསུམ་པོ་རྣམ་པ་གསུམ་པོ་དེ་འགོག་པའི་ངོ་བོ་རེད། ཁོ་རང་ཚོ་རྣམ་པ་གསུམ་སྟོན་དུ་བཅུག་བློ་དེ་ནི་འགོག་པར་གི་རྣམ་པ་ཡིན་ཏེ། རྒྱུ་མཚན་ཅི་རེད་ཟེར་ན། འགོག་བདེན་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་ནི་བསྟན་འགྲོ་ལེ་རེད་དེ། དེ་འགོག་པའི་རྣམ་པ་གསུམ་དང་ཟེར། སྟོང་པ་དང་ཆེན་པོ་དང་དོན་དམ་པ་དང་འདུས་བྱས་དང་འདུས་མ་བྱས་དང་མཐའ་ལས་འདས་པ་སྟོང་པ་ཉིད་དང་ཐོག་མ་མེད་པ་ཐོག་མཐའ་མེད་པ་དང་ཐོག་མ་མེད་པ་སྟོང་པ་ཉིད་ནི་ཞེས་རྣམ་པ་བརྒྱད་དང་ཟེར། དེ་ནི་རྣམ་པ་བརྒྱད། དེ་འགོག་པ་ཞི་བ་རྣམས་ནི་ཞི་བའི་རྣམ་པ་ཡིན་གསུངས་སོ། དེ་ཡང་ད་འདིར་སྟོང་པ་ཟེར་གྱི་དེ། ད་ལྟ་ནི་ཅི་རེད་ཟེར་བ་ན་འགོག་བདེན་གྱི་ཞི་བའི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། སྟོང་པ་དེ་འགོག་བདེན་གྱི་ཞི་བའི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་བདག་ཏུ་མངོན་པར་ཞེན་དུ་ཡོད་རེད་ལ། ད་བདག་ཏུ་མངོན་པར་ཞེན་དུ་ཞིག་གི་དྲི་མ་དེ་ཉིད་ཕར་བཀག་པའི་སྒོ་ནས། དེ་ནས་ད་ལྟ་རབ་ཏུ་ཞི་བ་ཙམ་ཞིག་སྟེ། ད་འདི་སྟོང་པ་ཟེར་གྱི་མདོར་ན་བདག་ཏུ་མངོན་པར་ཞེན་པ་གི་བློ་ཅིག་ཡོད་རེད་ལ། དེ་ནི་བདག་ཏུ་མངོན་པར་ཞེན་པ་དེ་ཕར་བཀག་པའི་སྒོ་ནས་རབ་ཏུ་ཞི་བ་ཟེར་གྱི་རྣམ་པ་དེ་བཀག་པ་གི་ཆ་ནས་བཞག་ནས་འཇུག་པའི་སྟོང་ཉིད་ཞིག་རེད་ཟེར། ད་ལྟ་སྟོང་པ་ཉིད་སྟོང་པ་ཉིད་ཀྱི་སྟོང་གཞི་དེ། དེ་ཁོ་རང་ད་འདི་དེའི་རྒྱུ་མཚན་གྱིས་ན་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་དེ། དེ་ནི་ད་ལྟ་འགོག་པ་དང་ཞི་བ་ཞི་བའི་དེ་ནི་རྣམ་པ་ཡིན་པའི་རྒྱུ་མཚན་དེ་དེ་རེད་ཟེར། ད་དེ་སྟོང་པ་ཉིད་སྟོང་པ་ཉིད་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་དེ་འགོག་པའི་རྣམ་པ་ཡིན་པའི་རྒྱུ་མཚན་དེ། རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་ད་དེ་གི་རྟོགས་པའི་ཡེ་ཤེས་ཀྱི་ཤེས་པ་ཡིན་པའི་ཕྱིར་རོ་ཟེར་ལ་སོགས་པ་ད་དེ་འདྲ་འདྲ་ཅི་རེད་དེ་གི་ལ། དེ་ནི་ད་ནི་ཆེན་པོ་དང་དོན་དམ་པ་དང་འདུས་བྱས་དང་འདུས་མ་བྱས་དང་མཐའ་ལས་འདས་པ་དང་ཐོག་མ་མེད་པའི་སྟོང་པ་ཐོག་མ་མེད་པའི་སྟོང་པ་རྣམ་པ་བདུན་པོ་དེ་ནི་ད་ཞི་བའི་འགོག་པ་ཞི་བ་གི་ནང་ནས་ཞི་བའི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། འདིར་ཆེན་པོ་སྟོང་པ་ཉིད་ཟེར་འོང་དུས་ཆེན་པོ་ཟེར་གྱི་དེ་སྣོད་ཀྱི་འཇིག་རྟེན་ལ་བཞག་བྱས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཡོད་ལ་རེད། དེ་བྱས་འོང་དུས། ད་དོན་དམ་པ་དང་འདུས་བྱས་དང་འདུས་མ་བྱས་དང་མཐའ་ལས་འདས་པ་དང་མཐའ་ལས་འདས་པ་དང་། དེ་བཞིན་དུ། མཐའ་ལས་འདས་པ་ཟེར་གྱི་རྟག་མཐའ་དང་ཆད་མཐའ་ལས་འདས་པ། ཐོག་མཐའ་མེད་པ་ཟེར་གྱི་དེ་འཁོར་བ་ཐོག་མ་དང་ཐ་མའི་འདས་པ་རྟོགས་པ། ཐོག་མ་མེད་པ་ཟེར་འོང་དུས་བྱང་ཆུབ་ཀྱི་ཕྱོགས་མཐུན་ཆོས་འདི་ཚོ་ལ། དེ་ནི་ད་ཐོག་མ་མེད་པ་ཟེར་བ་འདི་ཚོ་རྣམ་པ་བརྒྱད་པོ་དེ་ཞི་བའི་རྣམ་པ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་ད་ལྟ་ཞི་བའི་རྣམ་པ་ཡིན་པའི་རྒྱུ་མཚན་དེ། ད་དེ་དག་དཔེར་ན། ཆེན་པོ་སྟོང་པ་ཡིན་ན་སྣོད་ཀྱི་འཇིག་རྟེན་ལ་མངོན་པར་ཞེན་པ་དང་དེ་ཚོ་བཀག་པའི་གི་ཆ་ནས་རབ་ཏུ་ཞི་བའི་སྟོང་ཉིད་ཞིག་རེད་གསུངས། དེའི་དོན་དུ་ཐོག་མ་མེད་པ་ལྟ་བུ་ཡིན་ན་བྱང་ཆུབ་ཕྱོགས་མཐུན་ལ་ཁོ་རང་མངོན་པར་ཞེན་པ་དེ་བཀག་པའི་ཆ་ནས་བཞག་པ་ཞིག་རེད་འདོད་རེད་ཞེས་པའི་སྒོ་ནས་གསུངས་འདུག་ཟེར་གི། དེ་ད་དེའི་བར་དུ་ལ་རི་མ་ཟིན་ཚེ་བཞག་གི་ཚང་མ་ལ། དེ་གི་དེ་འདྲས་སོང་སྟེ། དེ་ནི་ད་ལྟ་འདི་ཚོ་ཞི་བའི་རྣམ་པ་ཡིན་པའི་རྒྱུ་མཚན་འདྲ་པོ་དེ། ཞི་བའི་ངོ་བོ་ཡིན་པའི་རྒྱུ་མཚན་འདྲ་པོ་དེ་རེད་ཟེར། དེ་ཞི་བའི་རྣམ་པ་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་འོང་ན། ད་ལྟ། ད་ལྟ་ཁོ་རང་ཞི་བ་རྟོགས་པའི་ཡེ་ཤེས་ཞིག་རང་ཡིན་པའི་ཕྱིར་རོ་ཟེར། འགོག་པ་ཞི་བ་བྱ་ལ་ངེས་འབྱུང་ཟེར་ནོ་ནི་འགོག་ཞི་བ་དེ་ཟེར་ན་འདྲ་སྟེ། དེ་མཚན་ཉིད་བཅུའི་ནང་ནས་ཞི་བ་དེ་ཚུར་རྟོགས་པའི་ཡེ་ཤེས་ཞིག་རང་རེད་ཟེར་ལ་རེད། དེ་ལ་ཞི་བའི་རྣམ་པ་ཟེར་དགོས་པའི་རྒྱུ་མཚན་ཡོང་སྟེ། རྣམ་པ་ཟེར་གྱི་དེ་ཚོ་རྟོགས་པ་ཡང་ཟེར་དགོས་རེད། དེ་དེ་དག་རྟོགས་པའི་བློ་ཟེར་བའི་སྒོ་ནས་ཅི་བྱ་ནོ་ཟེར་ངེས་ཏེ། ཞི་བའི་རྣམ་པ་བརྒྱད་དང་ཟེར། རང་བཞིན་སྟོང་པ་ཉིད་ཀྱི་རྣམ་པ་དེ་བྱ་ལམ་གྱི་རྣམ་པ་གཅིག་དང་གསུངས་རེད། ད་འགོག་པ་ཞི་བ་བྱ་ལམ་ཟེར་བ་རེད་ལ། དེ་ནི་དེ་ད་རང་བཞིན་སྟོང་པ་ཉིད་རྣམ་པ་དེ་བྱ་ལམ་གྱི། དེ་ནི་ད་ལྟ་རང་བཞིན་སྟོང་པ་ཉིད་དེ་མངོན་པར་ཞེན་པའི་བློ་དེ། ཁོ་རང་སྟོང་པ་ཉིད་ཟེར་ནས་ཀྱི་དེ་བྱ་ལམ་གྱི་ངོ་བོ་ཡིན་པའི་རྒྱུ་མཚན་ད་ཅི་རེད་ཟེར་ན། ད་རང་བཞིན་སྟོང་པ་ཉིད་དེ་ལ་མངོན་པར་ཞེན་པའི་བློ་དེ་ཕར། དེ་ནི་ད་ལྟ་བཀག་པའི་ཆ་ནས་དེ་ནི་རང་བཞིན་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་དེ་ཕར་བཞག་དགོས་པ་ལྟ་བུ་ད་དེ་འདྲ་འདྲ་ཅིག་རེད། དེ་ལ་རེད། དེའི་རྒྱུ་མཚན་གྱི་སྒོ་ནས་རང་བཞིན་སྟོང་པ་ཉིད་ཁོ་རང་བྱ་ལམ་གྱི་ངོ་བོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ། དེ་ནི་ད་ལྟ། ད་དེ་གི་མངོན་པར་ཞེན་པ་དེ་ཕར་བཀག་པའི་ཆ་ནས་བཞག་པ་སྟོང་ཉིད་ཞིག་རེད་འདོད་ལ་རེད་ཞེས་པ་ལྟ་བུ་ད་དེ་འདྲ་སོང་ཟིན། དེ་རྣམ་པ་ཡིན་པའི་རྒྱུ་མཚན་ནི་ཅི་རེད་ཟེར་ན། བྱ་ལམ་དུ་རྟོགས་པའི་ཡེ་ཤེས་ཀྱི་ཞིག་རང་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་རེད། ཆོས་ཐམས་ཅད་དང་རང་གི་མཚན་ཉིད་དང་མིང་པ་སྟོང་པ་ཉིད་དང་། དེའི་དོན་ནི་དངོས་པོ་མེད་པ་ངོ་བོ་ཉིད་སྟོང་པ་ཉིད་ཀྱི་རྣམ་པ་སྟེ། ངེས་འབྱུང་གི་རྣམ་པ་བཞིའོ་ཟེར་ཚར་རེད་ལ། དེ་ནས་ཀྱི་ད་ལྟ། ད་ལྟ། ཆོས་ཐམས་ཅད་སྟོང་པ་ཉིད་རྟོགས་ཆོས་ཅན། རང་གི་མཚན་ཉིད་སྟོང་པ་ཉིད། མིང་པ་སྟོང་པ་ཉིད། དེ་བཞིན་དུ་དངོས་པོ་མེད་ངོ་བོ་ཉིད་སྟོང་པ་ཉིད་ནི་ད་ལྟ་ན་ངེས་འབྱུང་གི་རྣམ་པ་ཡིན་པའི་རྒྱུ་མཚན་འདྲ་པོ་དེ་ཅི་རེད། ངེས་འབྱུང་གི་རྣམ་པ་ཟེར་རྒྱུ་མ་རེད་ཁོ། ངེས་འབྱུང་གི་ངོ་བོ་རེད་ཟེར། ད་ནི་འགོག་པ་ཞི་བ་བྱ་ལམ་ངེས་འབྱུང་ཟེར། ངེས་འབྱུང་གི་གཞིའི་ནང་ནས་ད་དེ། ད་ལྟ་ངེས་འབྱུང་གི་ངོ་བོ་རེད་ཟེར་རེད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། དེ་རིམ་པ་བཞིན་དུ། བདག་ཏུ་མངོན་པར་ཞེན་པ་དང་། དེ་བཞིན་མཚན་ཉིད་དུ་འཁྲུལ་བ་དང་། དུས་དུ་འཁྲུལ་བ་ལ་སོགས་པའི་གི་ད་དེ་འདྲའི། དེ་ནི་འཁྲུལ་བ་ཉིད་མངོན་པར་ཞེན་པ་ལ་སོགས་པ་བཀག་པའི་ཆ་ནས་བཞག་འདི་ཞིག་གི་སྟོང་ཉིད་ཞེས་རེད། དེ་རེད་ཟེར། ད་དེ་རྣམ་པ་བཞི་པོ་དེ་དེ་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནི་ངེས་འབྱུང་གི་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས། དེ་དང་དེ་རིམ་པ་བཞིན་ཡང་རྟོགས་པའི་བྱེ་བྲག་ཡིན་པའི་ཕྱིར་རོ་ཞེས་པ་ལ་སོགས་པའི་སྒོ་ནས། ད་ལྟ་དེ་འདྲའི་འདྲ་ཅིག་བཞག་བསྡད་པ་ལྟ་བུ་དེ་འདྲའི་བཞག་རེད། ད་འདི་ལ། ཆོས་ཐམས་ཅད་དང་རང་མཚན་ཉིད་དང་མིང་པ་སྟོང་པ་ཉིད་དང་དངོས་པོ་ངོ་བོ་སྟོང་པ་ཉིད་ཀྱི་རྣམ་པ་དེ་ད་ངེས་འབྱུང་གི་རྣམ་པ་བཞི་སྟེ་ཟེར་བ་རེད་ལ། ད་དེ་འདྲའི་དེ་སྟོང་ཉིད་16་དེ་རེད། དེ་རེད། དེ་འདྲའི་སྟོང་ཉིད་16་པོ་དེ་རིམ་པ་བཞིན་དུ། འགོག་པ་ཞི་བ་བྱ་ལམ་ངེས་འབྱུང་བཞི། འགོག་པའི་གི་མཚན་ཉིད་རྣམ་པ་བཞི་པོ་དེ་ལ་རིམ་པ་བཞིན་དུ་བཞག་སོང་ནས་ཤེས་བསྡད་པ་ལྟ་བུ་དེ་འདྲའི་འདྲ་ཅིག་རེད་དེ། ད་འདིར་རྣམ་པར་ཤེས་པ་རྣམས་ནི་དེ་དང་དེར་གཏོགས་པའི་འཛིན་སྟངས་ཀྱི་ཁྱད་པར་ལ་འཇུག་པ་ན་སྐབས་ཀྱི་དོན་ཡིན་ཟེར། དོན་དམ་དང་ཤེས་རྣམ་གཉིས་ལ་ཕྱི་དོན་གྱི་རྣམ་པ་སུ་འཇོག་རྒྱུ་ཡོད་རེད། སྐབས་འདིའི་གནས་སྐབས་སུ་ཤེས་རྣམ་དེ་ལ་གོ་རྒྱུ་ཡིན། ཤེས་རྣམ་དེ་ཡང་ཕྱིར་ད་ལྟ། ཅི་ཟེར་དགོས་རེད་གོ། ཡུལ་དེ་དང་དེར་གཏོགས་པའི་གི་ ཁོ་རང་འཛིན་སྟངས་ཀྱི་ཡུལ་བྱེ་བྲག་ཟེར་གྱི་འདྲ་དེ་དེའི་ཁྱད་པར་གྱི་སྒོ་ནས་འདི་འབྱུང་བ་རེད་ཞེས་པ་ལྟའོ། ད་དེ་རེད་དེ་རེད་དེ། དེ་འཇོག་པ་ན་ཡང་སྐབས་ཀྱི་དོན་ཡིན་ནོ་གསུངས་རེད་དེ། ད་དེ། ལམ་ཤེས་ཀྱི་རྣམ་པ་འདིའི་གནས་སྐབས་སུ་36་པོ་དེའི་ནང་དུ་ཡང་། ཉན་ཐོས་ཀྱི་རྟོགས་རིགས་ཡིན་པ་ཡང་ཡོད། རང་རྒྱལ་གྱི་རྟོགས་རིགས་ཡིན་པ་ཡང་ཡོད་ཞེས་པའི་སྒོ་ནས་དེ་འདྲའི་གསུངས་ནོ་ཟེར་གི། རང་རྒྱལ་ལ་སོགས་པའི་གི་རྟོགས་རིགས་ཡིན་པ་དེ་ཡོད་ན་གོང་དུ། གཞི་ཤེས་ཀྱི་རྣམ་པའི་གནས་སྐབས་སུ་གཅིག་བསྟན། ཡང་ལམ་ཤེས་ཀྱི་རྣམ་པའི་གནས་སྐབས་གཅིག་བསྟན་ཚར་ནས་དེ། ད་དེ་མི་འཐད་པར་ཐལ་ལོ་ཟེར་བ་ན། བསྡུས་ཆོས་ནག་པོ་དེ་རེད་མ་རེད་ན་ཟེར་ན་སྐྱོན་མ་རེད་ཟེར། ད་ལ་བོད་ལ་ཟབ་མོ་དང་དེ་བཞིན་དུ་ངག་དབང་ཆོས་གྲགས་གཉིས་ཀྱི་གནས་སྐབས་སུ། སྔ་མ་གནས་སྐབས་སུ་གཞི་ཤེས་ཀྱི་ལྡོག་ཆ་ནས་བསྟན་དུ་ཡོད་རེད་ཟེར་རེད། ད་གཞི་ཤེས་ཀྱི་ལྡོག་ཆ་དེ་འདི་ནི། ལམ་ཤེས་ཀྱི་ལྡོག་ཆ་ནས་ཚུར་བསྟན་འགྲོ་ལ་རེད་དེ། དེ་ད་སྐྱོན་དེ་ཡོད་མ་རེད་ཞེས་པ་ལྟའོ། ད་དེ་འདྲའི་འདྲ་ཞིག་གསུངས་རོགས་ཟེར་དགོས་ལ་རེད་དེ། དེའི་ཕྱིར་ན་དེ་ནི་འཇོག་པ་ན་སྐབས་ཀྱི་དོན་ཡིན་ཟེར། སེམས་དཔའ་རྣམ་བཅས་ཀྱི་རྣམ་པ་ལ་ཤེས་རྣམ་གྱི་མཚན་ཉིད་ནི། ད་གཞི་ལམ་གྱི་སྟེང་དུ་རྣམ་པའི་གནས་ལུགས་དངོས་སུ་རྟོགས་པའི་མཐར་ཐུག་པའི་འཛིན་སྟངས་ཀྱི་ཁྱད་པར་གསུངས་ནས། ད་འདི་རྣམ་བཅས་ཀྱི་རྣམ་པ་ཡིན་ན་རྣམ་བཅས་ཡིན་པའི་ཕྱིར་རེད། ད་སངས་རྒྱས་ཀྱི་ས་ཡི་རྣམ་བཅས་མཚན་ཉིད་པ་ཡིན་པའི་ཕྱིར་རེད། གཞི་ཤེས་ཀྱི་རྣམ་པ་ཡིན་ན། གཞི་ཤེས་ཡིན་པས་ཨེ་ཁྱབ་མི་ཁྱབ་ཟེར་ན། གཞི་ཤེས་ཀྱི་རྣམ་པ་ཡིན་ན་གཞི་ཤེས་ཡིན་པས་མ་ཁྱབ་ཟེར། གཞི་ཤེས་ཀྱི་རྣམ་པ་ཡིན་ན་མངོན་སུམ་ཡིན་པས་ཁྱབ་པ་དེ། བོད་ཟླ་ཟབ་མོ་དང་ངག་དབང་ཆོས་གྲགས་གཉིས་ཆ་དགོངས་པ་ཡིན་ས་རེད་སྙམ་པ་ལྟ་བུ་ཅིག་རེད། དེ་ངག་དབང་ཆོས་གྲགས་བོད་ཟླ་ཟབ་མོ་ཚུལ་ལུགས་ད་ཡང་གོང་དུ་ཡང་ཤེས་ས་རེད། ད་དེ་ཡང་ཤེས་ཡང་ཤེས་ནས་འགྲོ་དེ་ལས། དེ་ད་ལྟ་འདི་གནས་སྐབས་སུ་མཚན་ཉིད་བཞག་སོང་ལ་སོགས་ད་ལྟ་མངོན་སུམ་ཡིན་པས་ཁྱབ་ཅིག་དགོས་ས་མ་རེད་གསུངས་པ་ཅིག་ཡོད་དེ་རེད། ད་སྔོན་མཚན་ཉིད་ལ་སོགས་ལ་དགོས་ས་མ་རེད། ད་ཀུན་མཁྱེན་རོང་སྟོན་ཆེན་པོ་ལ་བཞག་བྱས་ན། དེ་ལྟར་བྱང་སེམས་ཚོགས་ལམ་པ་དམིགས་རྣམ་སྔོན་དུ་མ་སོང་བའི་རྒྱུད་ཀྱི་གཞི་ཤེས་རྣམ་པ་ཉེར་བསྡུ་དེ་ཡང་གཞི་ཤེས་རྣམ་པ་དེ་མཚན་ཉིད་ཞུ་དེ་གི་ལས། ལམ་ཤེས་ཀྱི་རྣམ་པ་ཡིན་ན་མངོན་སུམ་ཡིན་པས་ཁྱབ་དེ་ཡོད་དེ་གི་ལས། མངོན་སུམ་ཡིན་པས་ཁྱབ་ཡོད་དེ་གི་དེ། ཡིན་ན་ཡང་ད་ལྟའི་ལམ་ཤེས་ཀྱི་རྣམ་པ་དེ་ལ་རང་རྒྱལ་གྱི་རྟོགས་རིགས་ཡིན་པས་ཁྱབ་ཅིག་ཨེ་ཡོད་མི་ཡོད། རང་རྒྱལ་གྱི་རྟོགས་རིགས་ཡིན་པ་ཅིག་ཡོད་ན་ད་རང་རྒྱལ་ཁོ་རང་ཚོ་གིས་དངོས་སུ་རྟོགས་ལེ་རེད་དེ། དམིགས་རྣམ་སྔོན་དུ་སོང་ནས་ད་རང་རྒྱལ་གྱི་རྟོགས་པ་སྔོན་དུ་སོང་ཚར་དུས་རང་རྒྱལ་ཚོགས་ལམ་དུ་ཚུར་ཞུགས་པའི་གནས་སྐབས་ཀྱི་ད་རང་རྒྱལ་གྱི་རྒྱུད་ཀྱི་ད་དམིགས་རྣམ་སྔོན་སོང་གོ་ས་གི་རྒྱུད་ཀྱི་ད་རང་རྒྱལ་གྱི་རྟོགས་རིགས་སུ་གྱུར་པའི་གི་ལམ་ཤེས་ཀྱི་རྣམ་པ་ཚོ་དངོས་སུ་རྟོགས་པ་ཅིག་ཡོང་འདུག་ཅིག་ཡོད་སྙམ་པ་ལྟ་བུ་ཅིག་རེད། དེ་སོང་སྟེ་ད་ལམ་ཤེས་ཀྱི་རྣམ་པ་ཨེ་ཡིན་མིན་ཡིན་ཟེར་འོང་ན་པཎ་ཆེན་ངག་དབང་ཆོས་གྲགས་ཀྱིས་འདི་མ་ཡིན་ཟེར་ས། ཅི་རེད་ཟེར་འོང་ན། ལམ་ཤེས་ཀྱི་རྣམ་པ་དེ་གི་མཚན་ཉིད་འཇོག་པའི་འདི་ག་དེ་ངག་དབང་ཆོས་གྲགས་འདི་དེ་ལ། བྱང་འཕགས་ཀྱི་དངོས་སུ་དེ་ད་ལྟ་དེ་ནས་མཁྱེན་པ་ཟེར་བཞག་དེ་རེད། དངོས་སུ་ད་ལྟ་རྟོགས་རིགས་བཞག་རེད། དེ་འདྲའི་གནས་སྐབས་སུ་ད་ལམ་ཤེས་རྣམ་པ་མཚན་ཉིད་འཇོག་པའི་གནས་སྐབས་སུ་བྱང་འཕགས་ཀྱི་མཁྱེན་པ་དེ་མ་བཞག་རེད། སྤྱིར་བཏང་གི་ན་གཞི་བདེན་བཞི་དེ་ལམ་གྱི་གནས་ལུགས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་ཟེར་ཙང་དེ་ལ་དེ་དངོས་སུ་རྟོགས་པ་ཅིག་ནས་ཤེས་ལེ་རེད་དེ། ད་དངོས་སུ་རྟོགས་པ་ཙམ་གྱིས་སྤྱིར་བཏང་ཁྱབ་པ་ཅིག་ཨེ་འགྲོ་ན་སྙམ་པ་དང་དམིགས་རྣམ་སྔོན་དུ་སོང་བའི་གང་ཟག་གི་རྒྱུད་ཀྱི། ད་དམིགས་རྣམ་དགྲ་བཅོམ་རང་རྒྱལ་གྱི་དགྲ་བཅོམ་དམིགས་རྣམ་སྔོན་དུ་སོང་གང་ཟག་ཐེག་ཆེན་པ་དུ་ཞུགས་པའི་གནས་སྐབས་སུ་དེ་ཚོགས་ལམ་པ་གི་རྒྱུད་ལ་ཡོད་ཆོག་ན་སྙམ་པ་ལྟ་བུ་ཅིག་ཡོད་རེད། ད་དེ་བྱས་འོང་དུས་བསམ་བློ་གཏོང་ཡ་བྱ་དགོས་རེད། དེ་དུས་མཚན་ཉིད་ཀྱི་ཐོག་ནས་ཧ་གོ་དགོས་ན་ངག་དབང་ཆོས་གྲགས་ཀྱི་ད་ལྟ་བྱང་སེམས་ཀྱི་མཁྱེན་པ་བཞག་སོང་ན་ནི་དེ་བར་བཅད་ཐུབ་ཟིན་གི་དེ་ན་ད་དེ་ནས་དེ་ནི་ཡོད་མ་རེད་ལ། དེ་བྱས་འོང་དུས་ཧ་གོ་བསམ་བློ་གཏོང་དགོས་རེད་ལ། དེ་བྱས་འོང་ན་སྤྱིར་བཏང་མངོན་སུམ་ཡིན་པས་ཁྱབ་ཟིན་གི་དེ་བྱང་སེམས་ཀྱི་བྱང་འཕགས་མཁྱེན་པ་ཡིན་པས་ཁྱབ་ཡོད་མེད་དེ་བལྟ་དགོས་རེད། དེ་འདི་ད་རྣམ་བཅས་ཀྱི་རྣམ་པ་དེ་ནི་གཞི་ད་ལྟ་རྣམ་པའི་གནས་ལུགས་དངོས་སུ་རྟོགས་པའི་གི་འཛིན་སྟངས་ཀྱི་ཁྱད་པར་རེད། གཞི་ལམ་གྱི་སྟེང་དུ་རྣམ་པའི་གནས་ལུགས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་རེད་ཞེས་ཟེར་བ་རེད། གཞི་ལམ་འབྲས་གསུམ་ནང་གསེས་ཀྱི་ལམ་རེད་འདི། དེ་ཡི་ད་རྣམ་པའི་གནས་ལུགས་དངོས་སུ་རྟོགས་པའི་འཛིན་སྟངས་ཀྱི་ཁྱད་པར་རེད། ཡིན་ན་ཉན་ཐོས་ཀྱི་གཞི་ཤེས་དུ་གྱུར་ཟིན་རྣམ་ཤེས་རྣམ་པ། བྱང་སེམས་ཀྱི་ལམ་ཤེས་དུ་གྱུར་ཟིན་རྣམ་ཤེས་རྣམ་པ། སངས་རྒྱས་ཀྱི་ཐོག་མ་ཡི་དངོས་ཀྱི་རྣམ་པ་དང་གསུམ་ཡོད་པ་ལས་དང་པོའི་མཚན་ཉིད་ནི། ཡིན་གྱི་རྣམ་ཤེས་རྣམ་པ་རེད། རྣམ་ཤེས་ཡེ་ཤེས་རེད་ཁོ་རང་། རེད་དེ་ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པ་རེད་ཟེར། རྣམ་ཤེས་རྣམ་པ་གང་ཉན་ཐོས་ཀྱི་རྟོགས་རིགས་སུ་གྱུར་པ་ཟེར། ད་ལྟའི་རིམ་པ་བཞིན་ངོ་སྤྲོད་བྱས་ཡོད་རེད། ད་འདི་ལ་ཡང་། མཚན་ཉིད་ནི་ཉན་ཐོས་ཀྱི་རྟོགས་རིགས་ངོས་བཟུང་བ། ཐོས་བྱ་རྣམ་ཤེས་རྣམ་པ་ངོས་བཟུང་བ་གཉིས་ཡོད་པ་ལས་དང་པོ། མཚན་ཉན་ཐོས་ཀྱི་རྟོགས་རིགས་དེ་བཤད་འོང་དུས་ཁོ་རང་། དྲན་པ་ཉེར་བཞག་ཡང་དག་སྤོང་བ་རྫུ་འཕྲུལ་བསྒོམ་པ་དབང་པོ་ལྔ་སྟོབས་བྱང་ཆུབ་ཡན་ལག་འཕགས་པའི་ཡན་ལག་ལ་བརྒྱུད་ཟེར་འོང་དུས་བྱང་ཆུབ་ཕྱོགས་ཀྱི་ཆོས་སུམ་ཅུ་རྩ་བདུན་ཟེར་བ་རེད། དེ་ནས་རྩ་བདུན་པོ་དེ་ད་འདི་ཉན་ཐོས་ཀྱི་རྟོགས་རིགས། ཉན་ཐོས་ཁོ་རང་ལ་དེ་ཚོ་ཚང་མ་ཡོད་འདུག་ཟེར། དེ་ཚོ་ཚང་མ་ཡོད་འོང་དུས་ལ་ཉན་ཐོས་ཁོ་རང་གི་མངོན་རྟོགས་མཚན་ཉིད་པ་ཡིན་རྒྱུ། སྐབས་འདིའི་གནས་སྐབས་སུ་དེ་ཚོ་ཉན་ཐོས་ཀྱི་རྒྱུད་ཡོད་པ་ཚོ་ངོས་བཟུང་ཚར་འོང་དུས་ལ་ད་ཐོས་བྱ་གི་རྣམ་ཤེས་རྣམ་པ་དེ་ངོས་བཟུང་འོང་དུས། སངས་རྒྱས་ཁོ་རང་གི་རྒྱུད་ལ་ཡོད་འདུག་ཅིག་གི་བྱང་ཕྱོགས་སུམ་ཅུ་པོ་དེ་ཕར་བཞག་དགོས་རེད། སྐབས་འདི་ངོས་བཟུང་བའི་གནས་སྐབས་སུ་ད་ཉན་ཐོས་འདི་ཚོ་གི་རྒྱུད་ཀྱི་རྟོགས་རིགས་འདུག་ཟེར་རིམ་པ་བཞིན་ཚུལ། དེ་ནས་ངོས་བཟུང་ན་ཆོག་དེ་བ་ལྟ་བུ་དེ་འདྲའི་རེད་དེ་རེད། ད་དེ་འདྲའི་དེ་ནས་དྲན་པ་ཉེར་བཞག་དེ་ནས་ཡང་དག་སྤོང་བ་རྫུ་འཕྲུལ་བསྒོམ་པ་དབང་པོ་སྟོབས་བྱང་ཆུབ་ཡན་ལག་འཕགས་པའི་ཡན་ལག་ཟེར་གྱི་དེ་ལ་བདུན་པོ་དེ་ལ་དེ་ད་ལྟ། དེ་ནས་ད་ལྟ། ཐ་སྙད་འདྲ་པོ་དེ་ལ་འདི་གནས་སྐབས་སུ་ད་རྣམ་པ་བདུན་བཏགས་དགོས་རེད་ཟེར་རེད། ད་འདི་མངོན་པ་ཀུན་བཏུས་གནས་སྐབས་སུ་ཟེར་ལེ་རེད། ཀུན་སོ་སོ་འདྲ་ཞིག་ཕལ་ཆེར་ཡོངས་སུ་སོ་འདྲ་ཞིག་ཡོད་དེ། མངོན་པ་མཛོད་ཀྱི་གནས་སྐབས་སུ། ད་འདི་སྡེ་ཚན་བདུན་པོ་དེ་ལ་དྲན་པ་ཉེར་བཞག་ཡང་དག་སྤོང་བ་རྫུ་འཕྲུལ་གྱི་བསྒོམ་པ་དབང་པོ་ལྔ་སྟོབས་ལྔ་བྱང་ཆུབ་ཡན་ལག་འཕགས་པའི་ཡན་ལག་ཟེར་བ་འདི་ཐ་སྙད་བཞག་ལེ་རེད་གསུངས་ཡོད། མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་དེ་ལ་ཐུན་མོང་མ་ཡིན་པའི་ཐ་སྙད་དེ་ཅི་འདྲ་རེད་ཟེར་ན། དང་པོ་ད་རིམ་པ་བཞིན་དུ་བཞག་འོང་སྟེ། དངོས་པོ་ལ་ཡོངས་སུ་རྟོག་པའི་ལམ། རྩོལ་བ་ལས་བྱུང་བའི་ལམ། ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ། མངོན་པར་རྟོགས་པ་དང་སྦྱར་བའི་ལམ། མངོན་པར་རྟོགས་པ་དང་འབྲེལ་བའི་ལམ། མངོན་པར་རྟོགས་པའི་ལམ། རྣམ་དག་ངེས་འབྱིན་གྱི་ལམ་ཞེས་པའི་སྒོ་ནས་རྣམ་པ་བདུན་པོ་དེ་ལ་རིམ་པ་བཞིན་ཐ་སྙད་བདུན་བཞག་པའི་སྒོ་ནས་དེ་རིམ་པ་བཞིན་དུ་ཚིག་བཤད་ནོ་རེད་ཞེས་པ་ལྟ་བུ་དེ་འདྲ་བཤད། དེའི་ཕྱིར་ད་དང་པོ་དེ་སྡེ་ཚན་བདུན་གྱི་ནང་ནས་དེ་ནི་དྲན་པ་ཉེར་བཞག་དེ་རེད་ལ། ད་ལྟ་དྲན་པ་ཉེར་བཞག་བཞི་ཞེས་འོང་དུས་ད་དྲན་པ་ཉེར་བཞག་དེ་དང་མཚན་ཉིད་དབྱེ་བ་གཉིས་ཡོད་རེད། དང་པོ་མཚན་ཉིད་ཀྱི་དབང་དུ་བྱས་ན། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་བཞིན་མཚན་ཉིད་ཀྱིས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་རིས་སུ་གནས་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བྱས་པ་ཞེས་དེ་འདྲའི་གསུངས་པ་རེད། དམིགས་པ་ལུས་སོགས་ལ་དམིགས་ནས་ཟེར་འདི་སོགས་སྒྲ་དེ་གང་གིས་བསྡུས་ཡོད་རེད་ཟེར་ན། འདི་ནས་ཀ་ད་ལྟ་རྫུ་འཕྲུལ་གྱི་རྐང་པ་འདི་སོགས་ཀྱི་དམིགས་ཡུལ་དེ་ལུས་དང་ཆོས་སེམས། དེ་ནི་ད་ལྟ་ཆོས་རྣམ་པ་བཞི་པོ་དེ་དམིགས་པ་རེད་དེ་རེད་ཟེར་ན་རེད། ད་ལྟ་ཁོ་རང་ཚོ་གི་དམིགས་པ་འདྲ་པོ་དེ་ལ། དེ་འདིར་ལུས་ཆོས་སེམས་ཆོས་ད་ལྟ་དེ་ཚོ་དམིགས་པ་བཞག་དགོས་པའི་རྒྱུ་མཚན་འདྲ་པོ་དེ་ཅི་རེད་ཟེར་ན། སྤྱིར་བཏང་ནས་ད་འདི་ཚོ་ལ་ནི་བྱིས་པ་རྣམས་ཀྱིས་སྒྲོ་འདོགས་བཏང་འོང་དེ་ལ་དེ་ནི་ཕྱིན་ཅི་ལོག་སྒྲོ་བཏང་འོང་དེ་དེ་ཚོ་སྒྲོ་འདོགས་ས་ས་གི་གཞི་རེད་ད་ལ་རེད་དེ། དེའི་རྣམ་པ་བཞི་པོ་དེ་རྫུ་འཕྲུལ་གྱི་རྐང་པ་དྲན་པ་ཉེར་བཞག་བཞི་ཡི་དེ་ནི་ད་ལྟ། འོ་རེད། ད་ལྟའི་བཞིན་རིམ་པ་བཞིན་དུ་དམིགས་པ་ཉིད་དུ་བཞག་པ་རེད་ཟེར། དང་པོ་ལུས་དེ་ནི་དཔེར་ན། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་ལུས་དེ་ཅི་འདྲ་ཞིག་བཏང་བ་རེད་ཟེར་ན། ལུས་དེ་དེ་ནི་ད་ལྟ་བདག་ནི་ཡོད་རེད་བསམ། དེ་བདག་ཡོད་བསམ་བདག་ལུས་དེ་བདག་གི་རྟེན་ཡིན་པ་རེད་འདི་རྫོགས་དང་། དེ་བཞིན་དུ་ད་ཚོར་བ་བདེ་བ་ལ་སོགས་པ་དང་དེ་ཚོ་ནི་བདག་གི་ལོངས་སྤྱོད་བྱ་ཡིན་པ་རེད་འདི་བསམ་བློ་གཏོང་། དེ་བཞིན་དུ་སེམས་དེ་ནི་བདག་གི་དངོས་པོ་ཡིན་པ་བསམ་བློ་གཏོང་། ཆོས་དེ་ནི་དེ་ནི་ཀུན་ནས་ཉོན་མོངས་དང་རྣམ་པར་ཤེས་པ་ལ་ནི་དེ་ནི་ད་ལ་རེག་ཅིང་འགོས་སྙམ་པའི་སྒོ་ནས་མངོན་པར་ཞེན་པ་རེད། དེ་ཚོ་ཚང་མ་གི་ཕར་མངོན་པར་ཞེན་ས་གི་གདུང་ས་གི་གཞི་འདྲ་པོ་རེད་ས་ལ་རེད་དེ། དྲན་པ་ཉེར་བཞག་བཞི་ཡི་དམིགས་པ་རྣམ་པ་བཞི་པོ་དེ། ལུས་ཆོས་སེམས། ལུས། དེ་ནི་ད་ལྟ་སེམས་ཆོས། དེ་ནི་ད་ལྟ་ལུས་ཚོར་བ་སེམས་ཆོས་རྣམ་པ་བཞི་པོ་དེ་དམིགས་པ་དེ་བཞག་པ་རེད་ཞེས་པ་ལྟ་བུ་དེ་འདྲའི་སོང་ཙང་ལུས་ལ་སོགས་པ་ལ་དམིགས་ནས་ཟེར་དེ་རེད། རྣམ་པ་རང་སྤྱིའི་མཚན་ཉིད་ཟེར་ཙམ་ལས་ད་དེ་རྣམ་པ་ཟེར་འོང་དེ། ལུས་ནི་སོགས་ཡོད་ན་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་ཡོངས་སུ་བརྟགས་པའི་སྒོ་ནས་ཚུལ་ཁྱད་པར་ཕྱེ་བ་ཞིག་རེད་དེ་ཡོད་ལ་རེད་ཞེས་པ་ལྟ་བུ་དེ་འདྲའི་སོང་རེད་ལས། དེ་བྱས་འོང་དེ། ད་དེ་དག་ལ་རྗེས་སུ་ལྟ་བྱེད་ཀྱི་འདི་ཡོངས་སུ་ཁྱད་པར་ཕྱེ་བའི་རིགས་སུ་གནས་པའི་དྲན་པ་ཤེས་རབ་དང་ལྡན་དུ་སྐྱེས་པ་ཟེར་འོང་དེ། དམིགས་རྣམ་མི་བརྗེད་པའི་དྲན་པ་དང་ཤེས་རབ་རྣམ་པ་གཉིས་ཀ་ཡོད་པའི་སྒོ་ནས་ཤེས་རབ་དེ་ཉིད་ཀྱིས་སོ་སོ་ད་ལྟ་རང་སྤྱིའི་མཚན་ཉིད་སོ་སོར་བརྟག་པར་བྱེད། དེ་ནས་དྲན་པ་དེ་ཉིད་ཀྱིས་སྔ་མ་རྟོགས་ཟིན་པ་དེ་ཉིད་ཀྱིས་རྣམ་པ་དང་སོ་སོར་མ་བརྗེད་པར་བྱེད་པའི་ཚུལ་གྱི་སྒོ་ནས་ཚུར་རྟོགས་འགྲོ་ཚུལ་རེད་དེ། དེ་འདྲ་བྱས་འོང་དེ། ད་དེ་འདྲའི་བྱེད་འགྲོ་ལ་རེད་དེ། དྲན་པ་ཤེས་རབ་དང་ལྡན་དུ་སྐྱེས་པ་ཞེས་པ་ལྟ་བུ། དེ་འདྲའི་བཞག་རེད། ད་འདི་ལ་དམིགས་པ་དེ་ནི་ལུས་ལ་སོགས་པ་རྣམ་པ་བཞི་པོ་དེ་བཞག་དེ་ངོ་བོ་དེ་ནི་ད་འདི་ནས་སྐབས་སུ་བཞག་འཇུག་གི་མཚན་ཉིད་དུ་ལྟ་བ་དེ་རེད་ལས། དེ་ནི་ད་ལྟ། དེ་ནི་ཁོ་རང་ཚོ་གི་དེ་དང་མཚུངས་ལྡན་དུ་འཇོག་འདུག་རྒྱུ་ལྟ་བུ་དེ་འདྲའི་དེ་ནི་ད་ལྟ། མཚུངས་ལྡན་དུ་འགྲོ་འདུག་རྒྱུ་འདྲ་པོ་དེ་ནི་ད་དེ་དག་གི་གྲོགས་སུ་གྱུར་པ་རེད་དེ་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་ཅན་རེད། དབྱེ་ན་ལུས་ཚོར་སེམས་ཆོས་དྲན་པ་ཉེར་བཞག་བཞི་ལ་མཚན་ཉིད་རིམ་པ་བཞིན་དུ་དམིགས་པ་ལུས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཡོངས་སུ་བརྟགས་པའི་ཁྱད་པར་ཕྱེ་བའི་རིགས་སུ་གནས་པའི་དྲན་པ་ཤེས་རབ་དང་ལྡན་དུ་སྐྱེས་པ་ཞེས་པ་ནས་བཟུང་སྟེ། དམིགས་པ་ཆོས་ལ་དམིགས་ནས། དེ་ནི་ད་ལྟ། དེ་ནི་ད་ལྟ། དམིགས་པ་ཆོས་ལ་དམིགས་ནས། དེ་ནི། རང་སྤྱིའི་མཚན་ཉིད་ཡོངས་སུ་བརྟགས་ཏེ་ཁྱད་པར་ཕྱེ་བའི་རིགས་སུ་གནས་པའི་དྲན་པ་ཤེས་རབ་དང་ལྡན་དུ་སྐྱེས་པ་ཞེས་པ་ལྟ་བུ། དེ་འདྲའི་ཚུལ་གྱི་སྒོ་ནས་དེ་ནི་བཞག་དགོས་ལེ་རེད། ད་ལུས་དྲན་པ་ཉེར་བཞག་དེ་ད་རིམ་པ་བཞིན་དུ་ཚུལ། དེ་ནི་ད་ལྟ། སྒོམ་པའི་གནས་སྐབས་སུ་ཇི་འདྲ་ཞིག་སྒོམ་འགྲོ་ཚུལ་ཡོད་ལེ་རེད་ཟེར་འོང་ན། ལུས་དྲན་པ་ཉེར་བཞག་བཞི་པོ་དེ། ལུས་དེ་ཁོ་རང་ད་མདོར་ན་ལུས་དེ་ལ་ཚོར་བ་བདེ་བ་རྟག་པ་བདེ་བ་ཡིན་པ་འཛིན་འགྲོ་ཚུལ་རེད་ལས། དེ་དེ་ཚོགས་ཀྱི་གཉེན་པོ་ལ་ཚོགས་ལམ་ཆུང་ངུ་ནས་ང་རང་དང་པོ་ཞུགས་པའི་གནས་སྐབས་སུ། དེ་ད་ལྟ་དྲན་པ་ཉེར་བཞག་བཞི་དེ་ཚུར་སྒོམ་རེད་ཞེས་དེ་འདྲའི་བསམ་བློ་རེད། དེ་དྲན་པ་ཉེར་བཞག་བཞི་དེ་ཚུར་སྒོམ་དེ་གཙང་བདེ་བདག་ལྟ་དང་བཞིའི་གཉེན་པོ་ཕར་བཞི་དེ་བདག་ལྟ་དང་འཛིན་པ་དེ་ཕར་བཞི་ཕར་སྤོང་འགྲོ་རེད། མཐར་ཐུག་ན་དེ་ཚོགས་ཀྱི་འབྲས་བུ་ཐོབ་པའི་བྱང་ཆུབ་ཐོབ་པའི་རྒྱུ་ཡང་བྱེད་འགྲོ་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་བསམ་རེད། དེ་དྲན་པ་ཉེར་བཞག་བཞི་དེ་ཚུར་སྒོམ་དེ་ལ་སྒོམ་སྟངས་འདྲ་པོ་དེ་ལ། དེ་ནས་ད་ལྟ་ལུས་ལྟ་བུ་ལ་བསམ་བློ་དང་དམིགས་པ་ལུས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་བརྟག་ཟེར་ནི་རེད་ལ། ལུས་དེ་ལ་རང་སྤྱིའི་མཚན་ཉིད་ཀྱི་ཡོངས་སུ་བརྟག་དགོས་རེད་ཟེར། དེ་ལུས་དེ་ལ་སྤྱིར་བཏང་གི་ལུས་ཟེར་གྱི་དེ་ཕྱི་ནང་གི་ལུས་ནང་གི་ལུས་ཕྱི་ནང་གཉིས་ཀྱི་ལུས་ཟེར་གྱི་སྒོ་ནས། དེ་ནས་ནང་གི་ལུས་ཟེར་གྱི་དེ་ང་རང་ཚོ་གི་ལུས་པོ། དེ་ནས་ད་ལྟ་དབང་པོ་ལྔ་པོ་ལ་སོགས་པ་འདི་ཚོ་དབང་དེ་ནས་ཁོག་པ་ལ་སོགས་པ་འདི་ཚོ་ལ་ཟེར་ཆོག་ལེ་རེད། ཕྱིའི་ལུས་ཟེར་གྱི་དེ་དེ་ནས་ང་རང་གི་རྒྱུད་ཀྱིས་མ་བསྡུས་པའི་གི་ཕྱི་གཟུགས་སྒྲ་ལ་སོགས་པ་འདི་ཚོ་ལ་ཡ་ལེ་ཟེར། དེ་ནས་ད་ལྟ་ཕྱི་ནང་གཉིས་ཀྱི་ལུས་ཟེར་གྱི་དེ་དེ་ག་རེ་རེད་ཟེར་ན། ཕྱི་ནང་གཉིས་ཀྱི་ལུས་ཟེར་གྱི་དེ་དེ་ནས་ད་ལྟ་དེ་ནས་གཟུགས་ཀྱི་སྐྱེ་མཆེད་ལ་སོགས་པ་དང་འབྲེལ་དེ་ནི། དེ་བཞིན་དུ་ད་སེམས་ཅན་གྱི་རྒྱུད་ཀྱི་ཡོད་དུས་ནས་འདི་ནི་ང་རང་ཚོ་གི་ཕར་མིག་ཤེས་བཏང་སྟེ་གོ་ས་ཕ་རོལ་པོ་གི་ལག་པའི་གཟུགས་སྐྱེ་མཆེད་ལ་སོགས་མཐོང་ཚུལ་དེ་ལ་དེ་ཚོ་འདྲ་པོ་དེ་ཕྱི་ནང་གཉིས་ཀྱི་ལུས་རེད་ཟེར། དེ་ཚོ་ཚང་མ་ཐམས་ཅད་ལ་ད། དེ་ནས་ད་ལྟ་ལུས་དེ་ལ་ཁོ་རང་གི་ཕྱི་ཡི་གཟུགས་ལ་སོགས་པ་འདི་ཚོ་ལ་གཟུགས་བརྙན་གྱི་རྣམ་པ་དང་། དེ་བཞིན་དུ་རྡུལ་ཕྲན་གྱི་སྐུ་རིགས་རྣམ་པ་ལ་སོགས་པ་འདི་ཚོ་ཉིད་དུ་བག་དང་། དེ་བཞིན་དུ་མི་གཙང་བ་ལ་སོགས་པ་ཉིད་དུ། དེ་ནས་ད་ལྟ་དམིགས་པའི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས་ཚུར་བལྟ་འགྲོ་ཟེར་རེད་དེ། དེ་ནས་ཕྱི་ནང་གཉིས་ཀ་ལ་བལྟ་ཚུལ་འདྲ་པོ་དེ། དེ་ནས་ད་ལྟ་ལུས་ཕྱི་ནང་གཉིས་ཀ་དེ་རང་སྤྱི་གཉིས་ཀྱི་བར་ཆད་ཟེར་དེ་འདྲ་རེད་ཟེར། དེ་ལྟ་འོང་ནས་ད་ནི་མི་གཙང་བ་དང་། དེ་བཞིན་དུ་དེ་ནས་ད་ལྟ་རྡུལ་ཕྲན་གྱི་སྐུ་རིགས་ཀྱི་རྣམ་པ་ཅན་ལ་སོགས་པ་དེ་འདྲའི་ཚུལ་གྱི་སྒོ་ནས་ཕར་སྒོམ་འགྲོ་ཟེར་རེད་ཞེས་པ་ལྟ་བུ་ཞེས་གསུངས་པ་རེད་དེ། དེ་ནས་རེད་ཟེར། དེ་ནས་ལུས་དེ་སྒོམ་ཟེར། དེ་ནས་སེམས་ཆོས་དྲན་པ་ཆོས་ལ་སོགས་པ་དེ་ནི་རྣམ་པ་གསུམ་པ་ཕྱི་མ་གསུམ་པོ་དེ་ཉིད་ལ་ཡང་ད་དེ་ཚོར་བ་ལ་ཡང་དེ་ནི་དེ་འདྲ་བཞིན་དམིགས། དེ་བཞིན་དུ་དེ་ནས་སེམས་ལ་ཡང་དེ་འདྲ་བཞིན་དུ་དམིགས། དེ་བཞིན་དུ་ཆོས་ལ་ཡང་དེ་འདྲ་རིམ་པ་བཞིན་དུ་ཚུལ་དམིགས་པའི་སྒོ་ནས། དེ་ནས་ད་ལྟ་སྐད་ཅིག་སྐད་ཅིག་གི་སེམས་དེ་ཉིད་ནི་མི་རྟག་པ་ཡིན་པ་ལྟ་བུ་དང་། དེ་བཞིན་དུ་ནི་དེ་བཞིན་དུ་ད་ལྟ་སྡུག་བསྔལ་བ་ཡིན་པ་ལྟ་བུ་དང་། དེ་བཞིན་དུ་ དེ་ནི་ད་ལྟ་ཆོས་དེ་ནི་གང་ཟག་གི་བདག་མེད་པའི་རྣམ་པ་ཅན་ནས་སྒོམ་དགོས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་ཟེར། གང་ཟག་གི་ཆོས་ཐམས་ཅད་བདག་མེད་རྟོགས་དགོས་རེད། ཉན་ཐོས་འདི་ཚོ་གིས་དེ་འདྲའི་བྱས་འོང་དུས་གང་ཟག་བདག་མེད་རྟོགས་དགོས་ལེ་རེད། དེ་ཚོ་དེ་ཕར་སྒོམ་དགོས་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་རེད་ནི་རེད། ས་མཚམས་ནི་ཉན་ཐོས་ཀྱི་ཚོགས་ལམ་ཆུང་ངུ་ནས་སངས་རྒྱས་སའི་བར་དུ། འདི་དྲན་པ་ཉེར་བཞག་བཞི་པོ་དེ་ནི་སངས་རྒྱས་སའི་བར་དུ་ཡོད་དགོས་ལེ་རེད། སངས་རྒྱས་ས་ཡོད་དགོས་རྒྱུ་མཚན་ཅི་རེད་ཟེར་ན་འོག་ཏུ་ཤེས་ཡོང་རེད་དེ། ཐོག་མ་ཡིན་རྣམ་ཤེས་རྣམ་པ་དེ་ལ་དེ་ནི་ཉེར་བསྡུ་ཤེས་དགོས་རེད་ལེ། དེ་རེད། ཚོགས་ལམ་ཆུང་ངུ་གནས་སྐབས་སུ་དངོས་པོ་ལ་ཡང་དག་གི་ལམ་དང་ཁྱད་པར་མེད་དོ་ཟེར་ན་དེ་འདྲའི་བྱས་ན་རེད། ད་འདི། ད་ལྟ་དངོས་པོ་ལ་ཡང་དག་གི་ལམ་ཞེས་འཇོག་དགོས་པའི་རྒྱུ་མཚན་འདྲ་པོ་དེ་ཅི་རེད་སོང་ནི་རེད་ཞེས་ཟེར་འོང་ན། ལུས་ལ་སོགས་པ་ལ་དངོས་པོ་ལ་རང་བཞིན་མཚན་ཉིད་ཀྱིས་ཡོངས་སུ་བརྟགས་ནས་བསྒོམས་པའི་གི་ཚོགས་ལམ་ཆུང་ངུ་གི་མངོན་རྟོགས་རེད་ས་རེད་ཟེར། དེ་རེད། ད་དེ་དངོས་པོ་ཡོངས་སུ་གཏོང་ཟེར། དམིགས་པ་ལུས་ལ་སོགས་པ་དངོས་པོ་ལ་སོགས་པ་ལ་རང་བཞིན་མཚན་ཉིད་ཀྱིས་ཡོངས་སུ་བརྟགས་པའི་ཚུལ་སྒོ་ནས་ཚུར་སྒོམ་གྱི་རེད། དེ་བྱས་འོང་དུས། ཁྱོད་དེ་ནི་ད་ལྟ་དངོས་པོ་ཡོངས་སུ་རྟོགས་པའི་ལམ་ཟེར། འདི་མངོན་པ་ཀུན་བཏུས་ཀྱི་ཐ་སྙད་ཅིག་ཐུགས་ཁོ་ཉན་པ་ལྟ་བུ་བྱས་ཏེ་ད་ལྟ་བོད་ཟླ་ཟབ་མོ་ནས་ཁ་སོང་ལ་བལྟ་འོང་ན། དེ་ནི་ད་ལྟ་ཁྱད་པར་མེད་ཞེས་པ་ལྟ་བུ་ད་དེ་འདྲའི་ཞེས་འོང་ནི་རེད། དེ་དམིགས་པ་ད་འདི་ལུས་དྲན་པ་ཉེར་བཞག་ལ་སོགས་པ་རིམ་པ་བཞིན་ཚུར་སྒོམ་འོང་དུས་ལ། ལུས་དྲན་པ་ཉེར་བཞག་ཚུར་སྒོམ་འོང་དུས་སྡུག་བསྔལ་བདེན་པ་ཧ་གོ་རེད། ལུས་དེ་མི་གཙང་བ་ལ་སོགས་ཧ་གོ་ནོ་རེད། དེ་བྱས་འོང་དུས་སྡུག་བསྔལ་བདེན་པ་ལ་དོན་འཇུག་དེ་བཞིན་དུ། ད་ལྟ་ལུས་ནི་དེ་ནི་ཚོར་བ་དྲན་པ་ཉེར་བཞག་ཚུར་སྒོམ་འོང་དུས་ཀུན་འབྱུང་བདེན་པ་སྤོང་རེད། ཚོར་བ་དེ་ཧ་གོ་ཚར་འོང་དུས་ཚོར་བའི་རྒྱུ་དེ་ཀུན་འབྱུང་བདེན་པ་ཡིན་པ་ཧ་གོ་རེད། དེ་ནི་རིམ་པ་བཞིན་ཚུར་འཇུག་དེ་བཞིན་དུ་དེ་ནི་ཆོས་སེམས་དྲན་པ་ཉེར་བཞག་དེ་སྒོམ་འོང་དུས་ལ། དེ་ནི་ད་ལྟ་ལ་དེ་ནི་ད་ལྟ་འགོག་པའི་བདེན་པ་ལ་ཚུར་འཇུག་ལེ་རེད། དེ་ཅི་རེད་ཟེར་ན། ད་ལྟ་དེ་སེམས་ཟེར་གྱི་དེ་བདག་དང་མ་འབྲེལ་བ་ཞིག་ཧ་གོ་ལེ་རེད་དེ། དེ་ནི་ད་ལྟ་འགོག་པའི་བདེན་པ་ལ་ཚུར་འཇུག་དེ་ནི་ད་ཆོས་དྲན་པ་ཉེར་བཞག་དེ་ཚུར་སྒོམ་ནས་ལམ་བདེན་ལ་ཚུར་འཇུག་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་སྒོ་ནས་ད་རིམ་པ་བཞིན་དུ་ཚུར་ཤེས་ནོ་ལེ་རེད་དེ། དངོས་པོ་ལ་ཡང་དག་གི་ལམ་དང་ཁྱད་པར་མེད་དོ་གསུངས། ད་དེ་གའི་དྲན་པ་ཉེར་བཞག་བཞི་རེད། ཡང་དག་སྤོང་བ་བཞི་དེ་ནི། དགེ་སྡིག་གི་བླང་དོར་ཚུལ་བཞིན་བྱེད་པའི་རིས་སུ་གནས་པའི་བསོད་ནམས་ཚོགས་དང་བཅས་པ་གང་ཞིག་དེ་ནི་ད་ལྟ་བསོད་ནམས་ཚོགས་དང་བཅས་པ་གང་ཞིག་ད་ལྟ་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ལ། དགེ་སྡིག་བླང་དོར་ཚུལ་བཞིན་བྱེད་པའི་རིས་སུ་གནས་པའི་བསོད་ནམས་ཚོགས་དང་བཅས་པ་གང་ཞིག་ད་ལྟ་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ་ཟེར་འོང་དུས་ད་དེ་ལ་ཚོགས་ལམ་འབྲིང་པོ་ངོ་ཐོག་ཟེར་བ་རེད་དེ། རྩོལ་བ་ལས་བྱུང་བའི་ལམ་ཟེར་གྱི་ན་འདྲ་སྟེ། ད་དེ་འདྲ་འདྲ་ཅིག་ཡོད་དགོས་རེད་དེ། ད་དེ་ལ་ནང་གསེས་སུ་དབྱེ་འོང་ན། མི་དགེ་བ་སྤྱད་པ་ཡང་དག་པར་སྤོང་བ། མི་དགེ་བ་མ་སྤྱད་པ་མི་སྤྱད་པ་ཡང་དག་པར་སྤོང་བ། དགེ་བ་སྤྱད་པ་ཡང་དག་པར་སྤེལ་བ་ཡང་དག་པར་སྤོང་བ། དགེ་བ་དེ་ནི་མ་སྤྱད་པ་སྤྱད་པ་ཡང་དག་པར་སྤོང་བ་ཞེས་པ་ལྟ་བུ། དེ་ནི་ད་ལྟ། དེ་ནི་ད་ལྟ། དེ་ནི་རྣམ་པ་བཞི་རེད་འགྲོ་ལ་རེད་གསུངས་འགྲོ་ལ་རེད། དེ་ད་མཚན་ཉིད་རིམ་པ་བཞིན་ཚུར་ཤེས་འོང་དུས། མི་དགེ་བ་སྤྱད་པ་ཡང་དག་པར་སྤོང་བ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་ཞེས་པ་དང་། བཅས་པ་གང་ཞིག་འོ་དེ་ནི་ད་བརྩོན་འགྲུས་ཚོགས་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ་ཞེས་སོགས་འགྲེལ་ཟེར། དེ་རིམ་པ་བཞིན་ཚུར་འགྲེལ་འོང་དུས། མི་དགེ་བ་སྤྱད་པ་ཡང་དག་པར། དེ་ནི་ད་ལྟ་སྤོང་བར་བྱེད་པ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ། མི་དགེ་བ་མ་སྤྱད་པ་མི་སྤྱད་པ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ། དེ་བཞིན་དགེ་བ་སྤྱད་པ་ཡང་དག་པར་སྤེལ་བ་ལ་འདུན་པ་བསྐྱེད་པ་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ། དེ་བཞིན་དགེ་བ་མ་སྤྱད་པ་སྤྱད་པ་ཞེས་པ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པ་ཞེས་པ་དག་ལ་སོགས་པའི་སྒོ་ནས་དེ་འདྲའི་སྒོ་ནས་རིམ་པ་བཞིན་བཞག་དགོས་ཞེས་གསུངས་ནོ། དེ། འོ། ད་འདི་ན་ལ། མི་དགེ་བ་སྤྱད་པ་ཡང་དག་པར་སྤོང་བ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱི་སྒོ་ནས་ཟེར་འོང་སྟེ། དེ་འདུན་པ་དེ་ད་ལྟ་བཞག་འགྲོ་ལས་དེ་ད་ལྟ་འདུན་པ་བསྐྱེད་པ་དང་། དེ་ནས་བརྩོན་འགྲུས་རྩོམ་པ་དང་། དེ་བཞིན་དུ་ད་སེམས་རབ་ཏུ་འཛིན་པ་དང་། དེ་བཞིན་དུ་ད་འབད་པ་རྣམ་པ་དང་། རབ་ཏུ་འཇུག་པ་ཞེས་པ་ལ་སོགས་པའི་སྒོ་ནས་འདུན་པ། དེ་ནས་འབད་པ། བརྩོན་འགྲུས། སེམས་རབ་ཏུ་འཛིན་པ། འཇུག་པ་ཞེས་པ་ལ་སོགས་པའི་སྒོ་ནས་ད་དེ་འདྲའི་ཟེར་ལས་ད་དེ་འདྲའི་རྣམ་པ་ལྔ་པོ་དེ་ལ་འདུན་པ་བསྐྱེད་པ་སོགས་ལྔ་ཡི་ཚུལ་གྱིས་སྒོམ་པའི་རིས་སུ་གནས་པའི་བརྩོན་འགྲུས་ཚོགས་དང་བཅས་པ་ཞེས་པ་ལྟ་བུ། ད་དེ་འདྲའི་ནང་བཞིན་ཟེར་ལས་ད། དེ་རིམ་པ་བཞིན་དུ་ད་འདི་སོགས་ཀྱིས་དེ་ནས་མི་མཐུན་ཕྱོགས་སྤོང་བའི་དབང་དུ་བྱས་འོང་དུས་མི་དགེ་བ་སྤྱད་པ་ཡང་དག་པར་སྤོང་། མི་དགེ་བ་མི་སྤྱད་པ་མི་སྤྱད་པ་ཞེས་འོང་དུས་མི་མཐུན་ཕྱོགས་སྤོང་འགྲོ་ཟིན་གྱི་ར་དེ་གི། ནས་དགེ་བ་སྤྱད་པ་ཡང་དག་པར་སྤོང་། དགེ་བ་མ་སྤྱད་པ་སྤྱད་པ་ཟེར་འོང་དུས་དེ་རང་གི་རྒྱུད་ལ་གཉེན་པོ་དགེ་བ་ཚོ་རིམ་པ་བཞིན་དུ་སྐྱེ་བ་བྱེད་དུ་བཅུག་ལེ་རེད་དེ། དེ་ནས་དགེ་བ་གོང་གོང་འཕེལ་དུ་འགྲོ་ཟིན་གྱི་ར་དེ་འདྲའི་བྱས་འོང་དུས་དེ་རིམ་པ་བཞིན་དུ་སྦྱར་ལེ་རེད་ཟེར་རེད། ད་ཚོགས་ལམ་འབྲིང་པོ་གནས་སྐབས་སུ་རྩོལ་བ་ལས་བྱུང་བའི་ལམ་ཟེར་འདི། ཡང་དག་སྤོང་བ་རྣམ་པ་བཞི་པོ་དེ་ལ། རྩོལ་བྱུང་གི་ལམ་ཟེར་ན་འདྲ་སྟེ། དེ་ནི་ད་ལྟ་རྩོལ་བ་ལས་བྱུང་བའི་ལམ་ཞེས་འཇོག་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནི་ད་ལྟ། དེ་ནི་ད་ལྟ། ཐ་སྙད་འདི་བདུན་པོ་དེ་སོགས་ལ་ད་ཅི་སྟེ་སྒྲ་བཤད་འདྲ་པོ་ཞིག་བྱས་ནས་རིམ་པ་བཞིན་དུ་རེ་རེ་བཤད་འདི་བཞིན་པ་དེ། འདི་ཚོ་ཡང་འདི་ཚོ་དོན་དག་འདྲ་པོ་ཅིག་བློ་ལ་རེ་རེ་བཞིན་དུ་ཚུར་ངེས་སོང་ན། འདི་ནི་ད་ལྟ་མི་བརྗེད་བྱེད་ལས་སོགས་འདྲ་བྱེད་ཡོད་ལ་འདྲ་སོགས་འདྲ་བྱེད། ད་ལྟ་འདི་ཚོ་རེ་རེ་འདི་ཁོ་རོ་དོན་དག་འདྲ་པོ་ཞིག་ད་ནི་ཚིག་ར་སོགས་འདི་ཚོ་བཤད་དེ་ན་རིམ་པ་བཞིན་དུ་ཚིག་བཤད་དེ་ན་ད་དེ་འདྲ་རེད་དེ། དེ་ད་ལྟ་ཚིག་གི་འབྲུ་གནས་པའི་ཀུན་ནས་དེ་ཚོ་འདི་ཚོ་གི་དོན་དག་འདི་འདྲ་ནི་རེད་དེ་ནི་འདི་སོགས་འདྲ་ཅིག་བློ་ལ་མ་ཤར་དེ་ལྟ་བློ་ལ་དེ་ནས་ཡིད་ད་བརྗེད།